རྣམ་པ་ཚོ་སྐུ་ཁམས་བཟང་། ང་བསྟན་འཛིན་ནོར་བཟང་ཡིན། བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ལ་ཡ་ཁྱིམ་མཚེས་རྒྱལ་ཁབ་དང་། རྒྱལ་ཁབ་དེ་དག་གི་རྒྱལ་རྒྱུད་དང་འབྲེལ་བ་ཇི་སྙེད་ཅིག་བྱུང་ཡོད་པ་འདིའི་ཁྲོད་ལ་ཡ། ང་ཚོས་ཕྱི་མིག་ཅིག་བལྟས་ཡོང་དུས། འབྲས་ལྗོངས་ཆོས་རྒྱལ་དང་བོད་དབར་གྱི་འབྲེལ་བ་འདི་ཁྱད་པར་བ་ཞིག་ཆགས་ཀྱི་འདུག་རྒྱ་གར་འབྲས་ལྗོངས་མངའ་སྡེ་ནང་རྟེན་གཞི་བྱས་པའི་རྣམ་རྒྱལ་བོད་རིག་པའི་བསྟི་གནས་ཁང་གི་འགན་འཛིན་ཟུར་པ། བཀྲ་ཤིས་གདན་ས་པ་བ་ཉག་རིན་པོ་ཆེ་མཆོག་དང་ལྷན་དུ་ད་རིང་གླེང་མོལ་ཞུ་གི་ཡོད། རིན་པོ་ཆེ་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡས་དང་། ང་ཐུགས་རྗེ་ཆེ། དང་ཐོག་དེ་ལ་ཡ་རིན་པོ་ཆེ། ད་ད་རིང་སང་ཉིན་མི་ཐོག་རྒན་པ་མང་པོ་ཅིག་ད་རྫོགས་འགྲོ་གི་འདུག་ལྷག་པར་དུ་ད་ཅིག་དེ་སྔའི་ཆོས་རྒྱལ་རྣམ་པ་ཚོ་དང་རྒྱལ་རབས་ལོ་རྒྱུས་འདི་གནད་འགག་ཆགས་ཀྱི་ཡོད་དུས། རིན་པོ་ཆེ་ད་རིང་ང་ཚོའི་ལས་རིམ་འདིའི་ཐོག་ནས་གཙོ་བོ་འདི་ད་འབྲས་ལྗོངས་ཆོས་བརྒྱུད་ཆོས་རྒྱལ་རིམ་བྱོན་རྣམ་པ་དང་བོད་བར་ལ་ཡ་འབྲེལ་བ་འདི་ཨ་ནི་ག་འདྲས་ཅིག་ཡོད་ན་འདི་ཞིག་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ད་སྔོན་མ་ནས་ག་རེ་ཞུ་དགོས་རེད། ཆོས་རྒྱལ་གསུམ་པ་དེ་ཡིན་པ་འདྲ། ཁོང་དུས་ཚོད་ནས་ཡར་བོད་ནས་བོད་དང་མཉམ་དུ་འབྲེལ་བ་ཞེ་དྲག་འདུག་ད་བོད་ནས་བླ་མ་མང་པོ་ཕེབས་ཡོང་གི་ཡོད་པ་འདྲ། ཨ་ནི་དེ་དུས་དེ་ད་མང་ཤོས་མང་ཤོས་རྙིང་མའི་གི་བླ་མ་ཕེབས་འདུག་ཨ་དེ་འབྲས་ལྗོངས་ལ། བྱས་ཙང་ཨ་ནི་འབྲས་ལྗོངས་ནང་ལ་ད་འཇིགས་མེད་དཔའ་བོ་ཟེར་མཁན་ཅིག་ཕེབས་འདུག་ལོ། ཁོང་ཕེབས་ཡོང་དུས་དེ་ཨ་ནི་ཆོས་རྒྱལ་གསུམ་པ་ཁོང་གིས་ཨ་ནི་དེ་བོད་ཀྱི་རིག་གནས་དང་། ཆོས་ད་ཡོད་ཡོད་པ་རེད་སྔོན་མ་ནས་ལ། ཡིན་ནའི་རིག་གནས་དང་དེའི་ནང་ལ་ཅིག་ག་རེ་ཞུ་འདྲ་མ་འདྲ་གང་ག་ག་ས་ཉམས་ཞིབ་གནང་འདུག་ག་ཁོང་ཚོ་གཉིས་པས། ཨ་ནི་དེའི་དུས་ཚོད་དེ་དེ་རྒྱས་པའི་བསམ་པ་བསམ་ཆོས་ཀྱི་བསྟན་པ་དེ་དུས་ཚོད་རྒྱས་པའི་བསམ་ཅིག་རེད་ཤག་དེ་ཆོས་རྒྱལ་གསུམ་པའི་གི་དུས་ཚོད་དེ་རང་ལ། ཨ་ནི་དེའི་གཞུག་ལ་ཨ་ནི་རྦད་དེ་རྟག་པར་རེ་ཞིག་བོད་དང་འབྲས་ལྗོངས་དེ་ག་རེ་ཡིན་ནའི་ཡ་ང་ཚོའི་དེ་ནས་འབྲས་ལྗོངས་ལ་ནས། ཉུང་ཤོས་ལ་གྲྭ་པ་གཉིས་གསུམ་བཞི་ལྔ་10་ཙམ་ཞིག་ཡར་བོད་ལ་བཅར་གྱི་ཡོད་རེད། མང་ཤོས་ད་ལྟ་མཚོ་ཕུ་ལ་བཅར་གྱི་ཡོད་རེད། ག་རེ་ཟེར་ན་དེ་འབྲས་ལྗོངས་ལ་འགོ་དང་པོ་དེ་རྙིང་མ་འགོ་བཙུགས་འདུག་ག་དེ་རྙིང་མ་དེ་ནང་ལ་དེ་ནི་བཀའ་བརྒྱུད་ནང་ལ་དེ་ཀརྨ་བཀའ་བརྒྱུད་དེ་འགོ་བཙུགས་གནང་འདུག་དེ་ཀརྨ་པ་སྐུ་ཐོག་12་པ་ནས་དེ་བོད་འབྲས་ལྗོངས་མཉམ་དུ་ཞེ་དྲག་འབྲེལ་བ་གནང་འདུག་བྱས་དུས་ཨ་ནི་མར་ཕེབས་ནས་ཀརྨ་པ་ཁོ་12་པ་ད་རང་ཕེབས་མི་འདུག་ཡིན་ནའི་འབྲས་ལྗོངས་ནས་བླ་མ་ཞེ་དྲག་ཡར་ཕེབས་བཅར། ཨ་ནི་ཁོང་རང་ཚོ་གི་རྩ་བའི་བླ་མ་རྣམས་ཅིག་གནང་བྱས་ནས་ཨ་ནི་ག་རེ་ཞུ་དགོས་རེད། བཀའ་ཆོས་དེ་ཚོ་གང་ག་དེ་ནས་ཞུས། ལུང་དེ་ཚོ་གང་ག་དེ་ནས་ཞུས། ཨ་ནི་ང་རང་ཚོའི་རྙིང་མའི་གི་དེ་ནང་ལ་ཨ་ནི་བླ་མ་མང་པོ་ཕེབས་ཤག་དེ་བོད་ལ། ང་ཚོའི་ད་ལྟ་དེ་ནང་ལ་སྔོན་མའི་གཅིག་པོ་མིན་པའི་ད་ལྟའི་གི་དུས་ཚོད་ལ་ཡང་ཨ་ནི་བླ་མ་འདུག་ཕེབས་པའི་དེ་ཚོ་ང་ཚོ་ཅིག་བཟོས་ཡོད་དེ་དེབ་ཅིག་བོད་ཡིག་ནང་ད་ལྟ་དབྱིན་ཇི་ནང་ལ་བསྒྱུར་བྱས་ནས་གཉིས་ཆ་ནང་ལ་འདི་འགྲེལ་པ་དེ་ག་འདྲ་བྱུང་བ་རེད་བལྟས་སུ་ཡོད། དེ་ཚོ་གཟིགས་ན་ཨ་ནི་རྩ་བ་རོབ་དེ་དེ་ནས་ཐོན་ཡོང་འདུག་ག་རྒྱལ་པོ་ཆོས་རྒྱལ་གསུམ་པའི་ནང་ནས་བླ་མ་འཇིགས་མེད་དཔའ་བོ་ཟེར་མཁན་དེ་ཕེབས། ཨ་ནི་དང་པོ་ཡང་ཆོས་རྒྱལ་དཔལ་ལྡན་ཁ་ཆུ་ཕུན་ཚོགས་རྣམ་རྒྱལ་ཟེར་མཁན་དེ་འགོ་དང་པོ་རྒྱལ་པོ་དེ་བསྐོས་གནང་དུས་དེ་བླ་མ་གསུམ་གཞན་དག་ཕེབས་འདུག་ག་དེ་བྱས་ཙང་ཆོས་བཞི་རྣལ་འབྱོར་ཟེར་ནས་ཡོད་རེད་བཞི་ལ། དེ་ཚོ་ཡང་གང་ག་བོད་ནས་ཕེབས་རེད། དབྱེ་མ་གསུམ་དེ་མ་འདྲ་བ་ད་ད་ལྟ་སྔོན་མ་ཡིན་ན་དུས་ཚོད་རོབ་དེ་1742་ཟེར་གྱི་འདུག་བ། Sorry, 1642། ད་དེ་ད་ལྟ་རི་སར་ཆི་བྱེད་མཁན་དེ་ཚོ་ཏོག་ཙམ་འདྲ་གི་མི་འདུག་ཟེར་གྱི་འདུག་ག་རེ་ཟེར་ན། བླ་མ་ཁ་ཤས་ཀྱིས་དེ་1652་ལ་དེ་42་ལ་དེ་འབྲས་ལྗོངས་ལ་ཕེབས་ཡོད་མ་རེད། ལྷོ་དུ་བར་དུ་བཞུགས་འདུག་ཨ་ནི་དེ་བྱས་ཙང་ཧ་ལམ་ཁོ་ཚོས་ཀྱི་ད་རི་སར་ཆི་བྱེད་མཁན་དེ་ཟེར་ན་1645་ཙམ་ཞིག་ཡིན་པ་འདྲ་ཟེར་གྱི་འདུག་ལབ། དེ་ནས་ཨ་ནི་འགོ་བཙུགས་པ་རེད། དེ་ནས་ཨ་ནི་མང་ཤོས་ངས་ཞུས་པའི་ནང་བཞིན་མང་ཤོས་རྙིང་མ་རེད། ཨ་ནི་བཀའ་བརྒྱུད་པ་དེ་ཀརྨ་བཀའ་བརྒྱུད་མ་གཏོགས་ཡོད་མ་རེད། དེ་ནི་དེ་འདྲ་བྱས་ནས་ད་དེང་སང་ད་ལོ་10་15་ཕྱིན་ནས་དེ་ད་ང་རང་ཚོ་དེ་འབའ་ར་བཀའ་བརྒྱུད་ཡོད་རེད། འབྲུག་པ་བཀའ་བརྒྱུད་ཡོད་རེད། ཨ་ནི་ང་རང་ཚོ་གི་དགེ་ལུགས་པའི་གི་དེ་ནས་དགོན་པ་ས་སྐྱའི་དགོན་པ་ཡོད་རེད། ད་དེ་དེ་རེད་ཤག་ད་གཙོ་ཆེན་པོ་ཞེ་དྲག་རེད། ག་རེ་ཟེར་ན་འབྲས་ལྗོངས་དང་བོད་དེ་སྔོན་མ་ནས་ཨ་ནི་བོད་ལ་དཔེ་རེ་དགོས་འདུག་བ། ག་རེ་ཡོན་ཏན་ཡིན་རེད། རྩིས་ཡིན་རེད། ག་རེ་ཡིན་ནའི་བོད་ལ་རེ་དགོས་ཡ་བྱུང་ཙང་ཨ་ནི་ད་ག་ཞུ་དགོས་རེད། འབྲེལ་བ་དེ་དེ་ནས་རང་གཙོ་བོ་བསྟན་ཤག་ལོ། ལགས་སོ། རིན་པོ་ཆེ་ང་ཚོས་ད་ལྟ་ལོ་རྒྱུས་མར་ཅིག་བལྟས་ཡོང་དུས་ག་ལ་ཡ། འབྲས་ལྗོངས་ནས་ལོ་ལྟར་རེ་བཞིན་ཡང་ཅིག་ལོ་ཕྱག་ཟེར་ལབ་ནས་འབུལ་སྲོལ་ཅིག་ཡོང་གི་འདུག་དེ་རིན་པོ་ཆེ་ག་རེ་ཆགས་ཀྱི་ཡོད་རེད་ལགས། ལགས་རེད། ད་སྔོན་མ་དེ་འདྲའི་བཟོ་ཞིག་འདུག་ལོ་ཕྱག་རབ་ཅིག་ད་དེ་ག་དུས་མེད་ག་ས་བྱས་པ་ཡིན་ངས་དེ་ཞུ་ཡ་མེད། ཆད་ཡ་དེ་ག་དུས་དེ་ཆད་པ་ཡིན། སྔོན་མ་ཡིན་ན་དེ་འདྲ་ཡོད་རེད་ལོ་ཕྱག་ཟེར་ནས། དེ་རིན་པོ་ཆེ་ག་རེ་ལོ་ཕྱག་ལབ་དེ་ག་རེ་ཆགས་ཀྱི་ཡོད་རེད། ངོ་སྤྲོད་ཞིག་གནང་རོགས་གནང་། ད་དེ་ག་རེ་ཞུ་དགོས་རེད་ད། དངོས་གནས་ཞུས་ན་ག་རེ་ཞུ་ད་ཡིན་ནའི་བོད་ནས་བཀའ་ག་རེ་གནང་མཁན་དེ། ད་ཅིག་ཞུ་དུས་འདི་ནི་མཚམས་མཚམས་ལ་ང་ཚོ་བོད་ཀྱི་འོག་རེད་ཟེར་གྱི་འདུག་ག་ལ། འོག་ཡིན་དུས་དེ་ཨ་ནི་གཞུག་ལ་ཨ་ནི་ཆོས་རྒྱལ་ཕུན་ཚོགས་རྣམ་རྒྱལ་དང་ག་ས་བྱས་ག་ས་བྱས་པ་རེད། ད་ཡིན་ནའི་འབྲས་ལྗོངས་ཀྱི་རྒྱལ་རབས་ནང་ལ་གཟིགས་ན་འགོ་དང་པོ་དེ་མང་ཤོས་འདི་ན་ལེབ་ཆ་ཟེར་མཁན་དེ་རེད་ལ། ད་ད་ལྟ་མི་རིགས་གསུམ་བརྩི་གི་ཡོད་རེད་བ། མི་རིགས་གསུམ་དེ་ན་གཅིག་དེ་ལེབ་ཆ་ཟེར་གི་ཡོད་རེད། དེ་ལེབ་ཆ་དེ་འགོ་དང་པོ་ནས་དེ་ན་ཡོད་རེད། ཨ་ནི་ཁོང་ཚོ་ཐོར་ཞེ་དྲག་མང་པོ་མེད་པ་འདྲ། འབུམ་གཅིག་གཉིས་ཤིག་མ་གཏོགས་མེད་པ་འདྲ། དེ་ཚོ་ཁོང་ཚོ་ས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 ོར་ཡང་ཁོ་རང་ཚོ་གི་ཅིཕ་རོབ་དེ་འདྲས་འདུག་ལབ། འདྲ་མ་འདྲ་ཡོད། ད་ཀ་ལི་ཕུང་དེ་ནང་ལ་ཡིན་ཚེ་ཁོ་ཚོས་ལེབ་ཆ་གི་དེ་འདྲས་བྱས་ཡོད་རེད། དེ་དུས་སྔོན་མ་ཡིན་ན་རྡོ་རྗེ་གླིང་སྒང་ག་དེ་རྦད་དེ་ཤི་ལི་གུ་རི་ག་པར་ཙམ་ཅིག་རྦད་དེ་འབྲས་ལྗོངས་རེད། ཨ་ནི་བོད་ལ་ཡ་ཤར་སི་མ་མ་ཙི་ཞིག་ནས་གྲོ་མོ་ཡོད་རེད་པ། གྲོ་མོ་སྟོད་དང་སྨད་ཟེར་མཁན། གྲོ་མོ་སྨད་དེ་འབྲས་ལྗོངས་ཀྱི་རེད། དེ་ནི་ཡ་གི་རྡོབ་ཁྲ་ཟེར་མཁན་དེ་འབྲས་ལྗོངས་ཀྱི་རེད། བྱེད་དུས་ཨ་ནི་བོད་ལ་ཕེབས་ཡ་དེ་ད་རྒྱལ་པོའི་གི་ཆོས་རྒྱལ་སྐུ་ཐོག་དགུ་པ་ཡིན་པ་ཡོད་ལ། དེ་ཡུལ་གྱི་ཁོ་རང་ཡར་ཕེབས་པ་རེད། ཕྲེང་རིང་ཟེར་མཁན་དེ་ཚོ་འབྲས་ལྗོངས་རྒྱལ་པོའི་གི་ཡ་ཡུལ་རེད། དངོས་གནས་བྱས་ན་ཕྲེང་རིང་ཁོ་རང་ཚོ་རྒྱལ་པོའི་གི་ཡ་ཡུལ་རེད་ཤག་ཡིན་ནའི་ཁོ་རང་ཚོ་གི་ཡབ་དེ་ཚོ་ད་ང་འབྲས་ལྗོངས་ལོག་གི་མེད། སྤུན་ཀྱག་ཁྱེད་རང་ཆུང་བ་དེ་ལ་རྒྱལ་པོ་བྱས་བཀའ་གནང་འདུག་ལབ། དེ་བྱས་ཙང་ད་བོད་མཉམ་དུ་འབྲེལ་བ་ཞེ་དྲག་ཡོད་རེད། དེ་ཞུས་ད། གྲོ་མོ་དེ་ཚོ་སྐྱེས་མ། ད་ལྟ་གྲོ་མོ་རྡོབ་ཁྲ་དང་གྲོ་མོ་རེ་ཕུ་ཇི་ཡོང་མཁན་དེ་ཚོ་སྒང་ག་ལ་ལམ་སང་སི་ཁིམ་སབ་ཇེཀ་རག་འགྲོ་གི་ཡོད་རེད། རིན་པོ་ཆེ་ད་ལྟ་རིན་པོ་ཆེ་གོང་དུ་ད་གཙོ་བོ་ཆོས་དང་རིག་གནས་ཀྱི་ཆ་ནས་ཨ་ནི་ཅིག་གི་འབྲས་ལྗོངས་དང་བོད་གཉིས་བར་ལ་ཡ་འབྲེལ་བ་རྩ་བ་ཚུགས་ས་འདྲ་བོ་དེ་དེ་གསུངས་གནང་ཟེར་བ་ལ། ཡང་ཅིག་གི་ཁོ་སྤྱི་ཚོགས་དང་དཔལ་ཡོན་གྱི་ཆ་ནས་རིག་གཞུང་ཆོས་དང་རིག་གཞུང་མཉམ་དུ་ལ་ཡང་ཅིག་གོམས་གཤིས་དེ་འདྲའི་ཡང་ཤན་ཞུགས་ཡ་དེ་འདྲ་ཡོད་རེད་བ་ལ། ད་རིག་གཞུང་ཆུང་ཙག་དེ་འདྲ་ཡང་ཅིག་གི་འབྲས་ལྗོངས་ནང་ལ་ཡ་བོད་པའི་རིག་གཞུང་ཅིག་གི་ཐུན་མོང་གི་ད་དེ་འདྲ་ག་འདྲ་རིགས་ཡོད་ན། ད་རྩ་བ་དེ་དེ་འདྲའི་ཞུ་བར་ག་རེ་ཞུ་བར་ག་འདྲས་ཐོན་པ་རེད་ཟེར་ན། ཨ་ནི་འཁྲུངས་ས་ཡང་ཞེ་དྲག་སྐྱོན་ཡོད་རེད། དཔེར་ན་ཆོས་རྒྱལ་མང་པོས་ཀྱི་ག་རེ་ཞུ་རེད། རྒྱལ་མོ་ཞིག་ཟེར་སྒང་ག་བོད་ནས་ཕེབས་ཡོད་རེད། ད་དཔེར་ན་ད་ལྟའི་ག་རེ་ཞུ་དགོས་རེད། ཆོས་རྒྱལ་བཀྲ་ཤིས་རྣམ་རྒྱལ་གྱི་ལྕམ་དེ་ར་ཁ་ཤག་གི་རེད་ནོ། ཨ་ནི་ཆོས་རྒྱལ་དཔལ་ལྡན་དོན་གྲུབ་ཀྱི་ལྕམ་དེ་ཡང་ག་རེ་ཟེར་བོད་ནས་རང་ཕེབས་རེད་ལོ། རིན་པོ་ཆེ་ག་རེ་ཟེར་ཅིག་རེད་ལོ། ཁོ་བྱས་ཙང་རྟག་པར་རེ་ཞིག་དེ་འདྲ་རེད། དཔེར་ན་ང་ཡང་ངའི་ཨ་མ་ཡང་བོད་པ་རེད་ལོ། བྱས་ཙང་དེ་འདྲ་ཆང་ས་སྐྱོན་བྱས་ནས་ཞེ་དྲག་སྔན་མ་ནས་དེ་འདྲ་རེད་ཤག་ལ། དེའི་བྱས་ནས་ཨ་ནི་རིག་གནས་གཅིག་པོ་མིན་པ་བྱས་ག་རེ་ཞུ་དགོས་རེད། ཆོས་གཅིག་གི་ག་རེ་ཟེར་གཅིག་པོ་མིན་པ་བྱས། དེ་འཁྲུངས་ས་སྐྱོན་བྱས་དུས་ཨ་ནི་ལུགས་སྲོལ་དུས་སུ་གང་ག་ཡང་ཏོག་ཙམ་རྒྱས་སུ་ཕྱིན་འདུག་བ་ནོ། རིན་པོ་ཆེ་ངས་ད་གིན་ལས་རིམ་གོང་ལ་ཡ་ཞུས་པ་ནང་བཞིན་ད་རིང་སང་ཉིན་ད་མི་ཐོག་རྒན་པ་གང་ག་ལོ་ད་རྫོགས་འགྲོ་གི་འདུག་ཨ་ནི་ད་དཔེར་ན་བོད་དང་འབྲས་ལྗོངས་ཀྱི་ད་དེ་སྔའི་ལོ་རྒྱུས་འདི་ཚོ་རྩ་ཆེན་པོ་དང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་རྒྱུས་མངའ་མཁྱེན་རྟོགས་ཡོད་མཁན་ད་རིན་པོ་ཆེ་གཙོ་བོ་འདྲ་བོ་ཆགས་བསྡད་ཀྱི་འདུག་ད་རིན་པོ་ཆེ་གལ་སྲིད་སྡོམ་འདྲ་ཅིག་བསྐྱོན་ཡོང་པ་ཡིན་ན་ཨ་ནི་དེ་སྔའི་ད་བར་ལ་ཡ་ད་ཅིག་གི་བོད་ཀྱི་ཆོས་རྒྱལ་བོད་དང་ཨ་ནི་ཅིག་གི་འབྲས་ལྗོངས་ཆོས་རྒྱལ་རིམ་བྱོན་གྱི་འབྲེལ་བ་དེ་ལ་ཡ་སྡོམ་ཅིག་བསྐྱོན་གནང་གི་ཡོད་ན་རིན་པོ་ཆེ་གཟིགས་ཚུལ་ག་འདྲ་ཡོད་ན། ནའོ་ད་ག་རེ་ཟེར་ཡིན་ན་ངས་ཞུས་པའི་ནང་བཞིན་ཆོས་རྒྱལ་འགོ་བཙུགས་པ་དེ་ནི་ཕུན་ཚོགས་རྣམ་རྒྱལ་རེད། འགོ་དང་པོ་དེ་ཨ་ལས་ཅིག་འབྲས་ལྗོངས་དེ་རྦད་དེ་འཐོར་ནས་བསྡད་ཡོད་རེད། ད་ག་རྦད་དེ་རུབ་བྱས་ནས་ཡོད་མ་རེད། དེ་ནི་ཆོས་གཞིས་རྣལ་འབྱོར་བཞི་དེ་གི་ཕེབས་ནས་ཨ་ནི་འབྲས་ལྗོངས་ཀྱི་ཆོས་རྒྱལ་ཕུན་ཚོགས་རྣམ་རྒྱལ་དེ་འགོ་དང་པོ་1642 or48རོ་ཞིག་རེད་པ། དེ་ནས་ཨ་ནི་འབྲས་ལྗོངས་ཟེར་མཁན་དེ་ཨ་ནི་འགོ་བཙུགས་པ་རེད། ཨ་ནི་འགོ་དང་པོ་ཕ་གི་པདྨ་གཡང་རྩེ་གི་རྩ་དེ་ལ་ཕོ་བྲང་ཞིག་བཞེངས་གནང་ཡོད་རེད། ཨ་ནི་དེ་ནས་ཚུར་ག་ལེར་བྱས་ནས་སྒང་ཏོག་ལ་ཡ་གི་ཡང་གཞན་དག་ཡ་གི་སྤང་ཐང་ཟེར་མཁན་དུ་བ་ཅིག་ལ་ག་རེ་ཟེར་བཞུགས་ཡོད་རེད། དེ་བཞུགས་ལ་དེ་གཙུག་ལག་ཁང་ཟེར་ད་ལྟ་ཕོ་བྲང་ནང་དེ་འབྲས་ལྗོངས་ལ་ཕེབས་ཡོད་རེད། དེ་བྱས་ཙང་འགོ་དང་པོ་ནས་རང་ངས་ཞུས་པ་ནང་བཞིན་བླ་མ་གསུམ་ཕེབས་ནས་ཨ་ནི་ཆོས་ཕུན་ཚོགས་རྣམ་རྒྱལ་ལ་ཡ་རྒྱལ་པོ་བསྐོས་གནང་འདུག་བ། དེ་བྱས་དུས་གང་མིན་ཚེ་དེ་ད་ག་རེ་ཞུ་དགོས་རེད། ང་ཚོས་དེ་ནང་ལ་ད་དེབ་ཞེ་དྲག་ད་རྩོམ་ཡོད་རེད་ད། རིན་པོ་ཆེ་ད་ལྟ་ད་ཅིག་གི་རྒྱ་གར་མངའ་འོག་ལ་ཡ་གྱུར་པའི་མཇུག་ལ་ཡང་ཅིག་གི་འགྱུར་བ་ག་འདྲ་རེ་ཅིག་གཟིགས་ཚུལ་བྱུང་ཡོད་ན། ད་འགྱུར་བ་དེ་ཡར་རྒྱས་ད་ཞེ་དྲག་ཡག་པོ་བྱུང་ཡོད་རེད། ག་རེ་ཟེར་ན་ད་ཁོ་ཚོས་དངུལ་ཞེ་དྲག་གཏོར་རེད་པ་ལས། ད་བྱས་ནས་ཡར་རྒྱས་ཞེ་དྲག་བྱས་སི་ཊེ་ཊི་བྱས་དེའི་སྒང་ལ་སི་ཊེ་ཊི་དེ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། དངོས་གནས་བྱས་ན་ང་རང་ཚོ་གི་སི་ཊེ་ཊི་དེ་ མི་མང་ད་བོད་དངོས་གནས་བྱེད་མཁན་དེ་འབུམ་གཉིས་དང་ཕྱེད་ཀ་མ་གཏོགས་ཡོད་མ་རེད། ཨ་ནི་ད་ཕྱི་ལོགས་ཀྱི་བསྡོམས་ནས་བྱེད་དུས་དེ་འབུམ་དྲུག་ཙམ་ཞིག་གནས་ཀྱི་ཡོད་རེད། བྱས་ཙང་ལུང་པ་ཆུང་ཆུང་རེད། རིན་པོ་ཆེ་དེ་ནས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་རིན་པོ་ཆེ་དེ་ལ་ཡ་རྣམ་རྒྱལ་བོད་རིག་པའི་བསྟི་གནས་ཁང་ལ་ཡ་ཅིག་ལོ་20་མན་ཅིག་ཕྱག་ལས་གནང་ཤག་བརྒྱུད་རིམ་འདིའི་ནང་ལ་རེད། ལྷག་པར་དུ་ད་རིན་པོ་ཆེ་འབྲས་ལྗོངས་རེད། ཡང་ཅིག་ཉེ་འཁོར་གྱི་ཧི་མ་ལ་ཡའི་རྒྱུད་ཀྱི་ཨ་ནི་ཅིག་ལོ་རྒྱུས་དང་ཨ་ནི་ཅིག་འདི་འདྲ་ལ་ཡ་ཐུགས་ང་རྒྱུས་མངའ་མཁྱེན་རྟོགས་ཡག་པོ་ཆགས་བསྡད་ཀྱི་ཡོད་རེད། རིན་པོ་ཆེ་ད་ལྟ་གོང་དུ་བོད་དང་ཅིག་འབྲས་ལྗོངས་བར་གྱི་དེ་སྔའི་རྒྱུད་ཅིག་གི་འདས་པའི་གི་ལོ་རྒྱུས་འདི་གའི་དེ་རྩ་ཆེན་པོ་ཅིག་དང་ཨ་ནི་བརྒྱུད་རིམ་འདི་གའི་ངོ་སྤྲོད་གནང་སོང་། ད་རིང་སང་ཉིན་ད་ཅིག་གི་མི་རབས་གཞོན་པའི་ནང་ལ་ཡང་ཅིག་གི་འབྲས་ལྗོངས་པ་རང་རེད། ཨ་ནི་ཅིག་གི་ཉེ་འཁོར་གྱི་ཧི་མ་ལ་ཡའི་རྒྱུད་ནས་བོད་ཀྱི་རིག་གཞུང་དང་ཨ་ནི་ལྷག་པར་དུ་ད་རིག་གཞུང་གི་རྩ་བ་ཆོས་ཡ་ཨ་ནི་ཅིག་གི་དོ་སྣང་འདི་འདྲས་ག་འདྲས་ཡོད་ན། ད་དེ་ཧི་མ་ལ་ཡའི་རྒྱུད་ཕྱོགས་ལ་ད་ལ་དྭགས་ཡག་པོ་ཡོད་རེད་པ། གཅིག་དེ། གཉིས་དེ་ཨ་རུ་ན་ཅལ་རེད། ད་དེ་ཚོ་ནང་ལ་གང་མིན་ཚད་ཡོད་རེད། ཡིན་ནའི་ཨ་རུ་ན་ཅལ་སི་ཊེ་ཊི་ཁོ་རང་དེ་རྦད་དེ་ད་ག་ཞུ་གི་རེད། མི་རིགས་འདྲ་མ་འདྲ་ཞེ་དྲག་ཡོད་རེད། ཡིན་ནའི་ད་དེ་ང་རང་ཚོ་བོད་ཀྱི་ཤེས་རིག་དང་དེ་འདྲ་བྱེད་མཁན་དེ་མའི་ནོ་རི་ཊི་རེད། ཆུང་ཆུང་ཅིག་རེད་ལུང་། རིན་པོ་ཆེ་དེ་བསྟི་གནས་ཁང་ལ་ཡ་གསོ་བ་རིག་པ་ཚན་པ་གསར་བ་ཞིག་བཙུགས་གནང་ཤག་དེ་རིན་པོ་ཆེ་དགོངས་པ་ག་རེ་བཞེས་གནང་ཡིན་ན། ལ་མ་རེད། ངའི་དགོངས་པ་མ་རེད། ད་ག་ཞུ་གི་རེད། རྒྱ་གར་གཞུང་གིས་ད་ལྟ་བོད་ཀྱི་ག་ཞུ་སྨན་འདི་ལ་གསོ་བ་རིག་པ་ཟེར་བཀོད་ཡོད་རེད་པ། དེ་Ministry of Ayush ནང་ལ་བཅུག་ཡོད་རེད། ཨ་ཡུར་ཝེ་ད་ཧོ་མོ་པེ་ཐི་དེ་ཚོ་ཡོད་རེད་པ། དེའི་ནང་ལ་Ministry of Ayush ཟེར་ད་མཐའ་དེ་ལ་ཨ་ནི་གསོ་བ་རིག་པ་ཟེར་ནས་ད་ཁོ་ཚོས་རྒྱལ་ལས་བྱས་པ་རེད། བྱས་དུས་ཨ་ནི་དེའི་ནང་ནས་ཨ་ནི་ག་ཞུ་རེད། ཨིན་ཕ་སི་ཊྲག་ཅར་གྱི་དོན་དག་ལ་ཧེལ་པ་གནང་གི་རེད། གྷི་རན་ཊི་གནང་གི་རེད་ལོ། བྱས་ཙང་དེའི་བྱས་ནས་ང་ཚོ་གསོ་བ་རིག་པ་ཟེར་ནས་ཨ་ཡུཤ་མཉམ་དུ་འགྲོ་དགོས་རེད། ད་ཨ་ཡུཤ་གི་ག་རེ་གསུངས་པ་ནང་བཞིན་ཨ་ཡུཤ་ད་ད་ལྟ་ཨ་ཡུཤ་ནང་ལ་ཆེ་ཤོས་དེ་ཨ་ཡུར་ཝེ་ད་རེད། དེ་ནི་ཧོ་མོ་པེ་ཐི་རེད་ལོ། ད་དེ་ནི་གཞན་དག་འདུག་བ། དེ་ཧོ་མོ་པེ་ཐི་ནང་ལ་རྒྱུད་མ་འདྲ་མ་འདྲ་དེ་འདྲ་ཡོད་རེད་ལོ། དེ་ཚོ་བྱས་ན་དེ་ཨ་ཡུཤ་དེ་མི་ནིས་ཊི་རི་བེད་མི་ནིས་ཊར་དང་སེ་ཀེ་ཊ་རི་དང་ཆེན་པོ་ཞེ་དྲག་ཡོད་རེད་ལོ། ཨ་ནི་དེའི་བྱས་ནས་ད་རྒྱ་གར་གྱི་འགན་ལེན་གནང་རེད་པ། ད་དེ་ཨ་ཡུཤ་ནང་ལ་བོད་ཡིག་ག་ཞུ་བོད་ཀྱི་ཨེམ་ཆི་གི་ག་རེ་ཟེར་དེ་སྨན་དེ་གནང་དུས་དེ་ད་ད་ལྟ་ཁོ་ཚོས་ཌིག་རི་ཡང་གནང་གི་རེད། Bachelor in ཨ་ཡུར་རིག་པ་ཟེར་གསོ་བ་རིག་པ་ཟེར་གནང་དུས་དེ་ཨ་ནི་དེ་MBBS ནི་Doctor of Medicine ནང་ལ་ལོ་5་དང་ཕྱེད་ཀ་གཅིག་པ་གནང་གི་ཡོད་རེད་ལོ། དེ་ཡོད་ན་ཨ་ནི་ལའི་སེན་སི་བྱས་ནས་ཨ་ནི་ག་རེ་ཟེར་གནང་ཆོག་གི་རེད། གཞན་དེ་འདྲ་གནང་ཆོག་གི་མ་རེད་པ། དེ་བྱས་ཙང་ད་དེ་གཞུག་ལ་འདི་གསོ་བ་རིག་པ་བཙུགས་ཙང་ཕྱི་རྒྱལ་ལ་བཞུགས་ར་རྒྱ་གར་ནས་MBBS་བྱེད་མཁན་དེ་ཚོ་ཕར་ཨེ་ཌི་མི་ཤན་རག་གི་ཡོད་རེད་པ། དེ་ནང་བཞིན་བྱས་ནས་ཨ་ནི་གསོ་བ་རིག་པ་དེ་ལ་ཅིག་རེ་ཀོག་ནི་ཤན་འདྲ་ཞིག་གནང་ན་གང་མིན་ཚེ་གཙོ་ཆེན་པོ་རེད་པ། རིན་པོ་ཆེ་སྐུ་སྒེར་ཡིན་པ་ཡིན་ན་ད་ཅིག་གི་ད་བར་ལ་ཡ་འབྲས་ལྗོངས་གཙོ་བོ་གྱུར་པའི་གི་ད་ལྷག་པར་དུ་ད་ཅིག་བོད་ཀྱི་རིག་གནས་ཐོག་ལ་ཡང་ག་ཞུ་དགོས་རེད། ད་ཅིག་ནམ་རྒྱུན་ནས་ཐུགས་སྣང་གནང་བསྡད་མཁན་དང་རྒྱུས་མངའ་མཁྱེན་རྟོགས་ཡག་པོ་ཅིག་ཆགས་བསྡད་ཀྱི་འདུག་ད་རིང་སང་ཉིན་དུས་ཚོད་ལ་གཞིགས་པའི་རིན་པོ་ཆེ་ད་ཅིག་གི་ད་ལྟ་གསོ་བ་རིག་པའི་སྐོར་ལ་ཡ་བཀའ་གནང་སོང་བ་ལ། ཨ་ནི་ཡང་ཅིག་བོད་ཀྱི་རིག་གནས་གཞན་པའི་ཨ་ནི་ཅིག་ག་རེའི་ཐད་ལ་ཡ་ད་ཅིག་བོད་པའི་རང་ངོས་ནས་ཤུགས་སྐྱོན་དགོས་ཡ་དང་ཡང་སྐབས་རེ་རྒྱ་གར་གཞུང་དང་ཐུན་མོང་ངོས་ནས་ཤུགས་སྐྱོན་དགོས་ཡ་དེ་འདྲའི་གནད་དོན་དེ་འདྲ་ཡོད་ན་ལ། ནང་དེ་ཚོ་ངའི་བསམ་པ་བྱས་ན་ག་ཡེ་བྱེད་ཀྱི་མ་རེད། ད་བོད་ཀྱི་བསྟན་པ་དེ་རྦད་དེ་ག་ཞུ་གི་རེད། ཕའུན་ཌེ་ཤན་ཡག་པོ་ཞེ་དྲག་ཡོད་རེད། བྱས་ཙང་ཨ་ནི་དེ་ད་ག་ཉམས་འགྲོ་གི་མ་རེད། ག་རེ་ཟེར་ན་ད་བོད་ཀྱི་གསོ་བ་རིག་པ་གཅིག་པོ་མ་རེད། ད་གཞུང་རིག་གནས་གང་ག་སྦྱང་གི་ཡོད་རེད་པ། བཤད་གྲྭ་ཡོད་རེད། སྒྲུབ་གྲྭ་ཡོད་རེད། དེ་བྱས་ཙང་ག་ས་ག་ལ་དཔེར་ན་ཨ་རུ་ན་ཅལ་ཡིན་ནའི་ལ་དྭགས་ལ་ཡིན་ནའི་འབྲས་ལྗོངས་ལ་བཤད་གྲྭ་དང་སྒྲུབ་གྲྭ་མང་པོ་ཞེ་དྲག་ཡོད་རེད། ཨ་ནི་དགོན་པ་མང་པོ་ཞེ་དྲག་ཡོད་རེད། བྱས་ཙང་ད་སྔོན་མ་ཡིན་ན་ལེབ་ཅ་འདི་ཚོ་སོ་སོའི་ཁོ་རང་ཚོ་གི་ཨེ་ནི་མི་སི་ཊིག་ག་ཞུ་དགོས་རེད། ལུགས་སྲོལ་བྱེད་ཀྱི་ཡོད་རེད། ད་དེང་སང་ཁོ་ཚོའི་རྦད་དེ་ནང་པ་ཆགས་ཡོད་རེད་མང་ཤོས། བྱས་ཙང་དེ་ནི་དེ་ཡི་བྱས་ནི་ད་ཀརྨ་པ་སྐུ་ཐོག་སྔོན་མ་16་དེ་ཕེབས་དུས་ཁོང་གིས་ཞེ་དྲག་ཨིན་ཕུ་ལུ་ཨེན་སི་གནང་ཡོད་རེད། ཨ་ནི་སྔོན་མ་ཡིན་ན་དམར་མཆོད་བྱེད་ཀྱི་ཡོད་རེད། དེ་གི་ལེབ་ཅ་དེ་དམར་མཆོད་དེ་རྦད་དེ་འབྲས་ལྗོངས་ལ་འཇོམས་པ་རེད། ཀརྨ་པ་གིས་གསུངས་ནས་ད་དེ་གང་མི་ཚེ་སྡུག་ཅག་རེད་གསུངས་དུས་དཀར་མཆོད་མ་གཏོགས་དམར་མཆོད་ཡོད་མ་རེད། བྱས་ཙང་ད་དེ་ཚོ་གང་ག་ད་ཡང་བོད་ཀྱི་རིག་གནས་རེད་པ། ཆོས་ཀྱི་རིག་གནས་ཆོས་དང་རིག་གནས་གཉིས་ཆ་རེད་པ། བྱས་དུས་ཨ་ནི་དེའི་བྱས་ནི་ཕའུན་ཌེ་ཤན་ཡག་པོ་ཞེ་དྲག་ཡོད་རེད། དེ་བྱས་ཙང་ཉམས་ཀྱི་མ་རེད། ད་དུང་ ལོ་བརྒྱ་ཁ་ཤས་ཕྱིན་ན་ཉམས་ཀྱི་མ་རེད་བསམ་གྱི་འདུག་ངའི་བསམ་པ་བྱས་ན་ལགས། རིན་པོ་ཆེ་མཐའ་མ་ང་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ད་ད་རིང་ལས་རིམ་འདིའི་བརྗོད་གཞི་དང་འབྲེལ་བྱས་བོད་དང་ཨ་ནི་ཅིག་གི་འབྲས་ལྗོངས་ཆོས་རྒྱལ་རྣམ་པ་ཚོའི་འབྲེལ་བ་འདིའི་སྐོར་དང་འབྲེལ་ནས་མཐའ་མ་འདི་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1956་ལོ་ལ་ཡ་རྒྱ་གར་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡ་ད་འབྲས་ལྗོངས་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་ཆགས་ཀྱི་ཡོད་རེད་བ་ལགས། དཔལ་ལྡན་དོན་གྲུབ། ལགས་དཔལ་ལྡན་དོན་གྲུབ་རྣམ་རྒྱལ་མཆོག་ཁོང་གི་སྐུ་དུས་ལ་ཡ་ད་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡ་ཨ་ནི་ཐུགས་འགན་ག་འདྲའི་རིགས་བཞེས་ཡོད་ན་ལགས། ད་དེ་དུས་རྩ་ཆེ་ཤོས་དེ་འདི་རེད་ལ་ཡིན་རྒྱུ། དཔེར་ན་འདི་དཔེ་མཛོད་འདི་རྒྱལ་བ་ཡིད་བཞིན་ནོར་བུ་འདི་བུདྡྷ་ཇ་ཡན་ཏི་རེད་པ། 2500 བུདྡྷ་ཇ་ཡན་ཏི་དེ་དུས་ངས་ཤེས་ཀྱི་ཡོད་ལ། ང་དེ་དུས་ལོ་16་17་རེད། ཨ་ནི་ངས་དེ་དུས་ལེ་སན་ཨོ་ཕི་སར་བྱས་ནས་ངས་གཞུང་གི་ཆེན་བཅར་མྱོང་། བླ་མ་ཁོང་ཚོ་ཀརྨ་པའི་གི་ལེ་སན་ཨོ་ཕི་སར་བཅར་ནས་རྒྱ་གར་གཞུང་ནས་ག་ས་བྱས། དེ་དེ་དུས་བླ་མ་མང་པོ་ཕེབས་རེད་བ། རྒྱལ་བ་ཡིད་བཞིན་ནོར་བུ་བྱས། པཎ་ཆེན་རིན་པོ་ཆེ་བྱས། ཨ་ནི་ས་སྐྱ་ཁྲི་འཛིན་རིན་པོ་ཆེ་ད་གང་ག་ཕེབས་ཡོད་རེད། འབྲས་ལྗོངས་དེ་དུས་ག་ཡོད་མ་རེད། འདི་འདྲའི་ག་པར་ཡོད་རེད། བིལ་ཌིང་ཟེར་འདི་ཡོད་མ་རེད། ད་ལྟ་ཡི་གེ་པར་སྤྱན་འབུལ་ཞུ་དེ་འདྲ་རེད་པས། ཤིང་གི་ཁང་པ་རེད་མང་ཤོས་ལོང་། དེ་ནི་ད་ཁ་ཤས་འདི་འདྲའི་བིལ་ཌིང་བྱས་པ་ཁ་ཤས་ཤིག་ཡོད་རེད། དེ་ནི་རྒྱ་གར་གཞུང་ལ་དེ་འདྲ་ག་ཡི་མི་འདུག་ག་ཕ་གི་རྡོ་རྗེ་གདན་ཚོ་དེ་དུས་ག་ཡི་ཡོད་མ་རེད། ད་ངས་རྟག་པར་རེ་ཞིག་ང་ཚོ་ད་ཀལ་ཅར་གྱི་དེ་འདྲའི་པྲོ་གྲམ་ནང་ལ་ངས་འགྲོ་གི་ཡོད་རེད་པ། རྒྱ་གར་གཞུང་གི་ག་ས་བྱས་པ་དེ་འདྲའི་ནང་འགྲོ་དུས་ངས་བུ་དིས་བུ་དིས་བུ་དིས་ཟེར་གྱི་ཡོད་རེད། ཁྱེད་རང་ཚོ་བུ་དིས་ད་བོད་རྒྱ་གར་ལ་ཡོད་ས་རེད་ཟེར། 1950s་ག་ཚོད་རེད། 60s་ལ་རྒྱལ་བ་ཡིད་བཞིན་ནོར་བུ་དེ་རྒྱ་གར་ནས་ཕེབས་ནས། ཨ་ནི་བུ་དིས་ཀྱི་ཕའུན་ཌེ་ཤན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་རེད་ཟེར། མ་གཏོགས་ཡོད་མ་རེད། ད་ད་ལྟ་ལྷན་རྒྱས་ཚོ་གཟིགས་གནང་གི་ཡོད་རེད་པ། རྡོ་རྗེ་གདན་ག་འདྲས་འདུག་ཝཱ་ར་ཎ་སི་ག་འདྲས་འདུག་ཨ་ནི་ད་རྦད་དེ་ནང་པའི་གི་ཆོས་དེ་རྦད་དེ་ད་ལྟ་ཡོད་རེད་པ་རྒྱ་གར། སྔོན་མ་ཡིན་ན་དེ་ཨམ་བེད་ཀར་གྱི་དེ་ཅིག་ཡོད་རེད་པ། བུ་དིས་ནི་ཡོ་བུ་དིས་ཟེར་མཁན་དེ་ཚོ་དེ་མ་གཏོགས་བུ་དིས་ཡོད་མ་རེད། བུ་དིས་གང་ག་ཡལ་ཚར་རེད་པ། ཨ་ནི་འབྲས་ལྗོངས་ལ་བུ་དིས་ཡོད་རེད། ཨ་རུ་ན་ལ་ཆུང་ཆུང་རེད། ད་དེ་ཁོ་ཚོ་དེ་དུས་འབྲས་ལྗོངས་ང་ཚོ་ཁ་ཁ་རེད་པ། ད་རྒྱ་གར་རང་ལ་དེ་དུས་ཡོད་མ་རེད་པ། དེ་བྱས་ཙང་དེ་དར་ཡག་དེ་སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་དང་པོ་ཕེབས་དེ་དེ་བྱས། གཉིས་པ་ལ་ད་ལྟ་གསུངས་པ་ནང་བཞིན་འབྲས་ལྗོངས་ལ་ཡང་སྔོན་མ་ནས་ཡོད་རེད་དེ། སྐུ་མདུན་ཡར་དེ་ག་ཤུ་ལ་ཕེབས་རེད་ལ། རྒྱ་གར་ལ་ཕེབས་ཏེ་ཡར་ཕེབས་ས་དེ་རྣ་ཐོས་ལ་ནས་ཕེབས་ཡོད་རེད། མར་ཕེབས་དུས་རྟ་ཐོས་ལ་ནས་ཕེབས་རེད། ཨ་ནི་པཎ་ཌི་ཏ་ནེ་རུ་ཡང་དེ་ཕེབས་རེད། སྐུ་མདུན་ཕེབས་བསུ་ལ་དེ་ཕེབས། ཨ་ནི་འབྲས་ལྗོངས་ཆོས་རྒྱལ་དཔལ་ལྡན་དོན་གྲུབ་རྣམ་རྒྱལ་དང་པཎ་ཌི་ཏ་ནེ་རུ་བཅས་རྒྱལ་བ་ཡིད་བཞིན་ནོར་བུ་བཞུགས་ནས་བཀའ་མོལ་གནང་དུས་དེ་གཅིག་བྱས་ན་ད་རྒྱ་མི་གི་རྦད་དེ་དེ་ག་ཤུ་རེད། ཡིག་ཆ་དེ་ཚོ་གཏོར། ཕྱག་དཔེ་དེ་ཚོ་བྱས་བྱས་ན་ཨ་ནི་གཅིག་གཞི་ནས་འགོ་བཙུགས་དགོས་ན་པར་ཟེར་འདྲ་ཅིག་གང་ག་ནང་ལ་ལའི་བྷི་རི་རུ་ཅིག་དགོས་རེད་གསུངས་པ་རེད། པཎ་ཌི་ཏ་ནེ་རུ་གིས། ཨ་ནི་འདི་ལའི་བྷི་རི་བཙུགས། དངོས་གནས་བྱས་ན་འདི་པར་ལའི་བྷི་རི་དེ་ཨ་ནི་སྐུ་མདུན་ཡར་ཕེབས་ནས་བོད་ནས་ཕྱག་དཔེ་མང་པོ་བཏང་གནང་རེད། ཆོས་རྒྱལ་ཁོ་རང་ཕེབས་ནས་ཞེ་དྲག་བསྒྲུབས་གནང་རེད། ཨ་ནི་འབྲས་ལྗོངས་ག་ས་ག་ལ་ཡོད་རེད། སྔོན་མ་ནས་ཕྱག་དཔེ་ཡོད་རེད། དེ་ཚོ་གང་ག་ཅིག་ད་སྔོན་མ་ཡིན་ན་བཀའ་བརྒྱུད་ཀྱི་དེ་བཀའ་བརྒྱུད་ལ་ཡོད་རེད་པ། ཕྱག་དཔེ་དེ་རྙིང་མའི་རྙིང་མ་ལ། དགེ་ལུགས་དགེ་ལུགས། ས་སྐྱ། ད་ད་ལྟ་འདི་གྲུབ་མཐའ་རིས་མེད་ཀྱི་ཕྱག་དཔེ་གང་ག་འཛོམས་ས་འབྲས་ལྗོངས་ལ་འདི་འགོ་དང་པོ་འདི་རེད་པ། ལའི་བྷི་རི་རེད་པ། ཨ་ནི་འདི་ལའི་བྷི་རི་དེ་དེ་བཙུགས་ཡག་དེ་ད་དེ་བོད་ཀྱི་ག་ཞུ་རེད། འཐོར་མི་ཡོང་ང་། རྒྱ་མི་གིས་ག་ས་བྱས་མི་ཡོང་ང་ཟེར་ནས་ཨ་ནི་འདི་བཙུགས་གནང་རེད། བྱས་དུས་ཨ་ནི་འདི་བཙུགས་མཁན་གྱི་རྩ་བ་དེ་ཁོ་ཚོ་གསུམ་རེད། རྒྱལ་བ་ཡིད་བཞིན་ནོར་བུ་བྱས། པཎ་ཌི་ཏ་ནེ་རུ་དང་དཔལ་ལྡན་དོན་གྲུབ་རྣམ་རྒྱལ། ཨ་ནི་སྒོ་ཕྱེ་དུས་ཡང་1968་ལ་སྒོ་ཕྱེ་གནང་རེད། རིན་པོ་ཆེ་ད་ལྟ་གོང་དུ་ད་དེ་བསྟི་གནས་ཁང་འདི་གའི་དཔེ་མཛོད་འདི་ཐོག་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བྱིན་གྱིས་བརླབས་པ་རེད་ད་གསུངས་སོང་བ་ལ། དེ་ནས་འཕྲོས་ནས་ང་དེ་ཅིག་རིན་པོ་ཆེ་ཞུས་ན་ག་འདྲ་ཡོད་ན། མང་ཚོགས་ནང་ལ་ཡ་རིན་པོ་ཆེ་སྐུ་སྒེར་དང་འབྲེལ་ནས་ད་ཕལ་སྐད་ཐོག་ནས་ཞུས་པ་ཡིན་ན། ཨ་ནི་རིན་པོ་ཆེ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དགོངས་གཞིའི་ཐོག་ལ་ཡ་མིག་བཙུམ་ནས་ཨ་ནི་ཤར་བསྐྱོད་གནང་མཁན་རེད། བོད་པ་ཚོར་མ་ཟད་འབྲས་ལྗོངས་པ་གཉིས་ཀ་ལ་ཡ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་ཡིན། དེ་འདྲས་གསུང་མཁན་མང་པོ་འདུག་ཨ་ནི་རིན་པོ་ཆེ་དེ་འདྲས་ཅིག་སྐུ་ལས་སྐྱོན་དགོས་ཡ་དེ་འདྲས་ག་རེ་གཟིགས་ཡོད་ན། ད་དཀའ་ལས་རྒྱག་ཡ་ད་ངས་ད་ཅི་ཞུས་པ་ནང་བཞིན་ཁོ་ཚོས་ཟེར་ན་ཁྱེད་རང་དེ་ངས་ང་མ་རེད། དཀོན་མཆོག་གསུམ་གྱི་ཐུགས་རྗེ་རེད་ཞུས་པ་ཡིན་ནོ། ག་རེ་ཟེར་དཀོན་མཆོག་གསུམ་གྱི་ཐུགས་རྗེ་ཞེས་ད་དུང་ངས་ད་ལྟ་ཞུས་པ་ནང་བཞིན་རྒྱ་གར་ལ་རེད་ག་པར་རེད་ཡིན་ན་རེད། རྒྱལ་བ་ཡིད་བཞིན་ནོར་བུ་གི་ཐུགས་རྗེ་བཀའ་དྲིན་གྱིས་དེ་ནི་དེ་འདྲ་ཆགས་རེད་པ། ནང་པའི་ཆོས་ཟེར་མཁན་དེ། ལགས་སོ་རིན་པོ་ཆེ་ཐུགས་རྗེ་ཆེ། ང་བཀའ་འདྲི་ཞུ་ཡས་ད་ག་ཡིན། རིན་པོ་ཆེ་དུས་ཚོད་གནང་བ་ཐུགས་རྗེ་ཆེ། ལགས་སོ།